དེ་ནས་བཤད་ནས་དེ་ནས་གཉན་རོང་རྫོང་ལ་བཙལ་ཏེ། ཡ་གཉན་རོང་རྫོང་ལ་བཙལ་ཏེ་ཡ་དེ་ནས་གཉན་རོང་རྫོང་། གཉན་རོང་རྫོང་ནས་དུད་ཚང་གཅིག་འདུག་དུད་ཚང་གཅིག་འདུག་པོ་དང་འདྲ་དང་འདྲ་བྱས། དེ་ན་ལས་སྔོན་མ་ནག་ཆུ་ཁ་ནས་ཚུར། དེ་ནས་ཚོང་པ་མང་པོ་ཡོང་འདུག་ཅིག་ཡོད། ཡོད་ཡོད་ཡོང་ཆེ་ཆེ་ངས་ཉོ་བཞིན་འདྲ། ཁྱེད་ཉིད་མ་དེ་ད་ལྟ་གཞུང་ལམ་བར་མ་བླ་ཡིན་ཡོང་སྐབས་དེ་ནས་ཞོ་རུ་དེ་འདྲ་རིང་རིང་ཐུང་ཐུང་ཞུ་རྒྱ་འདྲ་སྙིང་རྩ་ཅིག་དེ་རྩིང་བ་རྩིང་བ་འདི་ལས་ཕ་ཁྱེད། ད་ཁ་ཚོང་ཆོག་གི་ཡོད་ཅིག་དེའི་གི་དེ་གི་ཚ་ཤག་པ་དེའི་རིང་ཐུང་ད་ཅིག་ཏུ་ཐུང་བ་དེ་འདྲ་ཞེ་དགུ་གཉིས་སོང་ཚ་ཅིག་ཉོ་གི་ངེས། དེ་ནས་བཤད་ནས་གཉན་རོང་རྫོང་ནས་ཕི་ལི་ཀོ་ག་དེ་འདྲ་ཅིག་ཡོད་ཅིག་ཁྱེད་ད་དེ་གི་འདྲ་ཉོ་གི་ངེས་ན། སྒོར་མོ་50་60་ཚར་དོ། དེ་ནས་70་80་ཚར་རེད། ལོ་ལེགས་ཀྱི་དུས་ཚོད་མ་རེད། དེ་ནས་བཤད་ནས་ཕར་སོང་བ། དེ་ནས་གོས་ཆེན་གྱི་གཡོག་པ་དེ་གི་འོ་ད་འབྲོག་པ་དེ་གི་ས་ཁུལ་ནས་གོས་ཆེན་གཡོག་པ་དེ་གི་ཉོ་གི་འདུག་བ། གཉན་རོང་རྫོང་ནས་ཚོང་དེ་དེ་ནས་ལམ་བར་དེ་ནས་ཡོད་དེ་ནས་གཅིག་ལྷག་དེ་ཡར་དེ་ཚོང་དེ། དེ་ནས་བཤད་ནས་ནག་ཆུ་དྲན་ཤུལ་ཙམ་དེ་ད། ད་ནག་ཆུ་དྲན་ཤུལ་ཙམ་དེ་ཡང་ངེད་ཀྱི་ཕྱོགས་ནས་དེ་ནས་སོ་ཏོ་རིག་གི་མི་འདུག་ལོ་སྟོད་མ། ད་ལྟ་དེ་ནས་ཞོ་ཕི་ཚོང་གི་ཕོ་སོ་ཟེར་རེད་ཁོ་ཏོ། དེ་ནས་ལོ་སྟོད་མ་ཕོ་གསར་བཞི་ལྔ་ཙམ་ཅིག་འདི་གི་དེ་ནང་ན་བསྡད་ཡོད་ཟེར། ཡིན་སུ་ཁྲང་ན་བསྡད་ཡོད་ཟེར། དེ་ནས་ཁྱེད་ཀྱིས་བིར་ཤིང་ཅིག་འགྲོ་བཞིན་ན། དེ་ནས་ཚོང་དོ་ཡག་པོ་ཡོད་ས་ཡོད་དྲག་ཉི་མ་ཡག་བཟུང་ཚ་ཅིག་མ་ན་སོང་ནས་བཅད། ཕ་ཁོང་ཆེན་པོ་མི་ཤོར་ཐོག་ནས་ཚོ་ཁེ་སོང་འདྲ་ཡོང་འདྲ་རག་འདུག་དེ་འདྲ་ཞུ་འོས་ཤིག་འདུག་འདྲ་ཟེར། ཟེར་དེ་ནས་ཁོ་གིས་ཡིན་སུ་ཁྲང་ལ་འདྲ་ད་དགའ་འདི་ལྟ་ཡོང་རུ་ཅི། ངེད་གཉིས་འགྲོ་ཡིན་ཞེས་དེ་ནས་ངེད་གཉིས་ཀྱི་ཅ་ལག་ཕ་ཁྱེ་ཚོང་པའི་དེ་དེ་ཐུང་ཐུང་དེ་འདྲ་ཡིན་ག་ང་རུ་ཚེ་རིམ་སི་དེ་ནས་ལྷག་མ་སྲིད། ད་དེ་ནས་ཚུར་ཀ་མེན་འདྲ་དོ་རླུང་རྟ་འདྲ་དོ་ད་སྤུ་གུ་གི་སྟོད་སྨད་དུང་འདྲ་དོ་དེ་ནས་མི་ཆེན་པོ་ཞིག་སྟོད་སྨད་དུང་འདྲ་དེ་ད་གོང་ཆུང་ཆུང་ཁེ་ཅན་གྱི་གྲུ་ལི་སུ་ཡིན་ཨ་དེ་འདྲ་ཚོང་འདུག་ས་ཤ་ས་ཡོད་རེད་ཨ་དེ་འདྲ་ནི་ཉོས། འགྲོ་ཞིག་འདྲ་བྱས་དེ་ཉི་མ་བདུན་བརྒྱད་ཚེ་རིང་དུས་དགའ་དུས་སྐྱོ་ཡོད་དུས་ཚོད་མི་འདུག་དགའ་དུས་དཀོན་པོ་རེད་མ་གི་དེའི་སྐབས་འདྲ། དཀོན་པོ་དཔེ་རེད། དེ་ནས་ད་དགའ་དུས་ཀྱི་སྐྱུག་དེ་ཕན་མ་རེད་ད་ཉེས་མ་རེད། བ་ད་ངེད་ཀྱི་ག་ཚད་གོ་དེ། དེ་ནས་ལམ་བར་ནས་བལྟས་ཚར་ཡིན་ན་ཅི་བྱེད་ཨ། དེ་ནས་གོང་སོང་མ་ཡི་རྒྱུག་འགྲོ་བྱས་དེ་ནས་ངེད་གཉིས། ཅ་ལག་འདྲ་ཡོད་ལི་འཁོར་ད་དེ་ནས་བྱས་ནས་ཤོང་རྒན་ལ་ཟེར་གྱི་དེ་ཡི་རྒྱབ་སོང་ལ་ཆེན་པོ་ཞིག་ཡོད་མ་རེད་ད་དེ་ཡི། དེ་ནས་བྱས་ནས་མེ་སུ་ཏིའུ་ལ་ཟེར་གྱི་དེའི་བ་ལང་དེ་ན་སེམས་མེད་མི་ཞིག་དགའ་དུས་ཀྱི་རྩ་བྱུང་། ཁོས་ལབ་ཀ་འདྲ་བྱས་ནས་ཤུགས་དེ་ཚོར་ཚེ་བསྡད་བྱུང་། ཨ་ཕོ་ཕོ་ལ་ཕོ་དགའ་ཡིན་ད་ངེད་གཉིས་ཁྱོད་ག་ན་འགྲོ་ཡིན་ན་ས་དེ་ན་ལ་ཁོ་རོགས་བྱས་ལ་དགེ་ཡ་བཙོག་པ་དེ་ཡོད་ཞེས་དེ། ཁོ་རེ་ཁྱོད་ང་ངོ་ཤེས་འདུག་ཁ་སང་རྒྱ་ཚ་ཟེར་མི་དེ་སྟོན་ཆུ་གི་སྟོན་ཆུ་ནང་གི་ལས་སྲིད་ཅུས་ཀྱི་ཤང་སོ་སོ་ཆུས་སོ་སོ་སོ་ལས་དེ་ནས་ནས་འོ་མ་རེད་དེ་འདུག་བ་ནས་དགའ་དེ་ཀུ་ཀུ་དེ། ཨ་ཕོ་མི་ཤེས་འདུག་བྱས་ཏེ། མི་ཤེས་འདུག་བྱས་སྐོར་ཁྱོད་སྔོན་མ་ནག་ཆུ་ཁ་ལ་ཡོད་འདི་ཁྱོད་ང་སྡུག་ཤི་ཞེ་ལས་ཤེས་འདུག་ཟེར་ཁྱོད་ཤི་ཚོར་དེ་ཡིན་ད་ག་དེ་དཔེ་ཡོད་རྒྱབ་གོ། ཨ་ཐོ་ས་ཁེ་དེ་ཁྱི་ཁྱི་ཁྱི་དེ། ངོ་ཚ་ལ་ཨོ་ཡ་སྐོར་ད་དེ་རིང་ཁྱོད་འཐད་མ་སོང་ང་ཡ། ཏིལ་བཙལ་ཏེ་ཁྱོད་ཏིལ་བཙལ་བཙལ་བཙལ་ཁྱོད་ཁྱི་ཐོབ་ས་གི་དེ་འདི་ང་རྡོ་ཤི་བྱས་ལེ་དེ། ད་ཁྱོད་དྲན་ཤེས་ན། ད་ནི་ང་ག་ཤི་ག་ཤི་ཆུ་དེ་མིན་གྱི་ད་དེ་ད་བར་དུ་ནས་དེ་ཁོ་འགྲོ་ཡང་། ད་ལ་ཡག་ཆོག་གོ་ཟེ་ཨ་ནི་ཁ་ལ་ཕོང་སེ་གོ་ཟེ་ཀུན་ཏུ་བབས་པའི་སྐྱེ་རྡོ་མ་སྤྲད་མཁན་ཇག་ཚེ་ནང་འཛུལ་ཤུགས་སེ་ཁོ་རང་རིམ་གསུམ་ཇག་ཚེ་ནང་འཛུལ་ཤུགས་སུ་ཆུད་ཅིག་ ཆོས་ཀྱི་ལྕེ་ནང་ལ་བཙལ་ཐུབ་ཡ་དེ་ལས་དེ། དེ་ཡེ་ཤུ་གི་ནང་དེ་ན་ལས་ནས་དེ་གི་བོད་པོ་དེ་དེ་ནས་དེ་ནས་ཡ་ཁོ་ཕྱིར་འོང་འགྲོ་གི་དེ་ནས་ངས་ཉོ་གོ་དང་མ་ཤེས། དེ་རྒྱུག་སོང་རོ་བ་རུ་དགའ་ཅིག་གི། ད་བ་ཤིང་མ་དང་བ་ཤིང་མ་ཤུ་ཟེར་རེད་དེ་སྐོར་ད་བ་ཤི་ཡ་ས་པ་ར་ཏུ་འགྲོ་ཤེས། བ་ཆེན་པོ་ཅིག་ཕོམ་ད་ས་དུས་ཅིག་ག་ད་ས་ད་ཐུག་སོ། ནག་ཙག་དགོང་མོ་འདྲ་རེད་བྱུང་། ང་ཕ་རྒན་ཅིག་གི། ཡ་ངས་ནི་དེ་འདྲ་ན་ལས་གནས་སོང་ཡ་རུ་ཁྱི་ཤི་ཡ་ཆོག་རེད་ཟེར་ཏེ་ཕ་རྒན་དེ་ངུ། མི་ཚེ་དེ་ལ་ལྷ་ཤེས་གཉིས་ལ་ཕུག་སྟེ་གཏེར་ཤེས་གཉིས་ལ་གཡོག་འཕྲོ་འདུག་ཅིག་ཡིན་ཏེ་དེ་ནི་ང་བུ་མོ་ཞིག་ཡོད་ཀྱི་དེ་ཁ་ཚོང་། དེ་ལྷ་ས་ལ་གནས་སྐོར། དགའ་སྒྲིག་གཏོང་ད་སོང་ས་སུ་རེ་ཕང་ཁྲི་བྱས་ནས་སྲས་སུ་ནི་སེམས་མ་གི་སྲས་སུ་དེ་ནོ་ངའི་བུ་མོ་སྲས་སུ། ད་དེ་ཡིན་ད་རྒྱ་རྒྱ་ད། འཇིག་རྟེན་གྱི་མི་ལ་བརྟག་པ་ཟེར་གྱི་དེ་ཡོད་མ་རེད། དེ་ནི་གི་འོ་འདྲ་ཡིན་ན་འོ་ད་མཐོང་བ་མྱོང་བ། ཕ། དེ་ནི་བཙོན་ཁང་ནང་ཤི་བསྡད་ལུགས། ང་རང་དེ་འདྲ་མི་ལོ་མང་པོར་བཙོན་ཁང་བསྡད་ཡོད་ལུགས། དེ་ནི་འཐབ་རྩོད་དང་དཀའ་བ་དང་ད་དེ་གི་ཐམས་ཅད་སྡུག་བསྔལ་མྱོང་ནས་མི་མང་པོ་ཤི་རུང་གི་ལོ་རྒྱུས་དེ་གི་ཤེས་ད་ཁྱོད་སེམས་ཆུང་ཆུང་མ་ཡིན། འོ་ཚོ་དེ་སེམས་གསོ་འདྲ་བྱས། དེ་ནས་མ་ད་ང་བསྡད། དེ་ནས་ག་ནས་མ། དེ་ནས་མ། དེ་ནས་དེ་ཕྱི་ཉིན་མོ་རེད། ད་ཕྱི་ཉིན་མོ་དེ་ནས་མེ་ཡོང་བ་ཤ་མ་ར། དགའ་སྒྲིག་ལམ་མ་ནས་མེ་ཡོང་བ་དགའ་སྒྲིག་ཅིག་བཙལ་བྱུང་། ད་དེ་དུས་སི་རྒྱ་ཐམས་ཅད་ཀྱི་དགེ་ཚེ་དེ་འདྲ་གཏོང་འདུག་དེ་དུས་སི་རྒྱ་དགེ་ཚེ་དེ་འདྲ་ཅིག་རེད། དགོང་མོ་གཅིག་ཁོའི་ཚེ་དེ་ཡ་མེད་དུས་ཡོང་དེ་གཅིག་ནས་གཉིས་ཚེ་དེ་ཡ་མེད་མེད་ནས། དེ་ནས་སོང་ཚེ་དེ་ཡ་དེ་ནས་བསྡད་བྱུང་། ད་དེ་ནས་བཤད་ནས་ཤ་ཆུ་ཆུའི་ནོར་ཁུ་རྒྱུ་དེ། ཡ་ཤ་ཆུ་ཆུའི་ནོར་ཁུ་དེ་ཤ་ཆུ་ཆུའི་ནང་དེ་ན་ལ་ཡིག་གཟུགས་ཕྲེང་དེ་ན་ལ་སོང་བ། དེ་ནས་དེ་བུ་མོ་གཅིག་འདུག་བུ་མོ་དེ་ལས་དེ་ནས་ད་ངེད་གཉིས་བིར་ཤིང་འགྲོ་དགོས། དེ་ནས་ཁྱོད་དགའ་བདེ་ལྟར་ཁུ་ཅི་ཞིག་ད་ཁྱོད་རྣམ་དག་མི་དགོས་ཁྱེད་གཉིས་ག་ལ་སོང་། དེ་འདྲ་བྱས་སྡོད་དོ། དེ་ནས་དགའ་བདེ་བཙལ་ཡོང་རེད། དགའ་བདེ་བཙལ་ཡོང་དུས་མོས་ཟས་ཆུ་གླ་ཆ་ནས་སྤྲད་དགོས་རེད། ཟེར་གྱི་འདུག་ཟེར་གྱི་འདུག་དེ་ཐག་རིང་པོ་རིང་གི་གླ་ཆེན་པོ་གཅིག་ཏུ་རྒྱབ་དགོས་འདུག་གླ་ཆ་ཆེན་པོ་འདྲ་གཅིག་དེ་ངེད་གཉིས་སྒོར་མོ་15ར་15ར་30། དེ་ཁུ་ཚོ། ད་དེ་ནས་མེ་ཤ་ཆུ་ཆུ་ནས་མེ་ཡོང་དུས་ཨེ་ནས་སོང་ན་ད་སྲོག་ཤིང་བཙལ་འགྲོ་རེད། ད་དེ་ཕ་ནས་སྲོག་ཤིང་གི་ཕ་ག་ཟམ་པ་ཁ་ནས་ཕར་ནས་གཞུང་ལམ་བར་མ་ལོངས་སུ་རེད་བ། དེ་ནས་མེ་དེ་ནས་བ་ཤིང་ཤིང་ནས་ཡིན་ནས་ད་ལྟ་ཤེལ་ལ་ནས་ཡིན་ནས་རོ་ཆེ་ནས་ཡིན་ནས་ཆབ་མདོ་རྩེ་གི་ལམ་དེ་རེད། ད་དེ་ནས་ཚུར་ཡན་ལག་གི་ལམ་གཅིག་འགའ་ད་དེ་ནོ་དེ་ནས་གཅིག་ནོ་ལ་ལ་ཆེན་པོ་གཅིག་རྫ་ལ་གཅིག་ཐུག་ཡོང་དུས་དེ་རྫ་ལ་གཅིག་ད་དེ་ནས་ཤ་རྫི་ཆུ་ཟེར་ས་དེ་ནས་མར་སོང་། དེ་ནས་ད་ཡང་ག་ཡ་ཡུ་རེད། ཆོས་རྒྱལ་དུ་ཆེ་གང་རེད། དེ་ནས་ད་འབུ་ཟིག་ཉོ་དགོས། ད་མདོ་ན་འབུ་མེ་ཀེ་ཅི་ཡན་དག་གི་ཅ་ལག་གནས་ཀྱི་ཐུག་རྒྱུ་མ་འདུག་གནས་ཀྱི་ཉོ་རྒྱུ་མ་རྙེད། བཀའ་ཐང་ཆོས་དེ་གྲང་མོ་ཡོད་ཀྱི་འདི་ཚ་ཡོད་ཀྱི་ངས་འདུག་སྟེ། གོང་ཆེན་པོ་དཔེ་རིང་འདུག་དེ་གི་རྡོ་སྐལ་ཆེར་ཉོ་ཐུབ་ལ་ཁེ་ངེས་ཡོད་ཁ་ཐག་ཡོད་མ་རེད། དེ་ནས་གཞན་པའི་སུ་ཆར་དགོན་ཟེར་གྱི་ད་ཆར་ཉི་མ་གྲགས་པ་ཟེར་གྱི་བླ་མ་དཔེ་དེ་གནས་ཆེན་པོ་རེད། དེའི་དགོན་ས་གི་སོང་། དེ་ནས་མར་སོང་། དེ་ལས་མ་ནས་མི་ཆུ་ཤང་ལོ་ས་གི་གཡས་གཡོན་མ་ནས་མི་དེ་གྲོང་པ་མང་པོ་གི་སོང་། གནས་གཅིག་ཉོ་རྒྱུ་མ་རྙེད། དེ་ནས་ཡར་ཡོང་རྫོང་ནང་ལ་ཡོང་། རྫོང་ནང་ལ་དེ་ན་ལ་དེ་ནས་འབུ་བཙོང་ཚུགས། ད་འབུ་དེ་བཙོང་ན་འབུ་རིན་ཁྱད་ཚོ་དེ་འདྲ་ཁྱད་པར་རྒྱབ། འབུ་ཁ་སྐད་ཆ་དྲིས་ཡོང་དུས་མ་རྩ་དེ་ལན་ལོག་མི་ཕན་ཟེར་འདྲ་ལབ་ཁ་ལ་ད་ཡིན་འདུག་ལ་བཙོང་ཆོག་མ་རེད་མདོག་མདོག་འདུག་ལ། འབུ་ཕི་ལྟ་དེ་ད་ར་ནོ་སྒོ་ཤེས་ལྟ་དེ་ད་ར་ནོ་ཕ་གི་རེད། འབུ་དེ་ཏིང་ཏིང་གི་ཏིང་ཏིང་གི་ཚོང་ཁོ། དེ་ནས་མ་ནས་རྫོང་ནང་ནས་སྒོར་མོ་20་ཚར་རེ་མི་སྤྲད་ཤེས་མི་འདུག་ དེ་ནས་ངེད་གཉིས་ལ་ཚོང་འདུག་དེ་ནས་ཁྱེད་ཀྱིས་ཡོ་ཁེ་སོང་ཁྱེར་ན་དགའ་གི་རེད་ཡ། དེ་ནས་དེའི་ཁ་ལ་ག་ཚད་དཔེར་ན་སྤྲད་དགོས་དྲན་ན། ངེད་གཉིས་སྤྲད་ཆོག་ཟེར། མ་ད་བཙོང་ཆོག་མ་རེད་ཟེར། འབུ་བཙོང་གི་བཙོང་རིན་མི་དགོས་དོ། དེ་ཡི་ཟླ་ལོ་མང་པོ་གི་ཁྱད་ཚ་གི་འབུ་འདྲ་རྒྱག་རྒྱུ་ཡོད་རེད། འོ་བཙོང་ཕོད་མ་རེད་ཟེར་གི་འདུག་ཡ་དེ་ནས་ཨ་ཡོང་ད་ད་རེས་ཞག་དེ་ཁྱོད་ནི་མ་འཛུལ་སུ་རེད་བ་ད་ཨེ། ར་ཤི་ཟེར་ས་དེ་ནི་བོན་པོ་གི་གཏེར་ཁ་ཡོད་ས་དེ་རེད། ཆུ་ཆེན་པོ་མང་པོ་ཡོད་རེད་ཟེར། དེ་ནས་ཡ་ཀ་ཡ་ཡོད་རེད། དེ་ད་དེ་ནི་བོན་པོ་འགྲོ་ཀ་མེད་རེད་བྱས་དེ་ནས་ངས་ཡིན། ད་ནི་ཁྱེད་ཕར་སོང་བ། ཁྱེད་ཆོས་ཀྱི་ལས་ཡིན་དོ་ཁོང་ང་ཆོས་དེ་འདྲ་ད་འབུ་ཚོང་རྒྱལ་མོ་གི་ཉོ་མོ་གི་འདྲ་ད་དེ་འདྲའི་འགྲོ་འདུག་གི་འདུག་དེ་ནི་ལུང་པ་ཆེན་པོ་ཅིག་ལུང་པ་ཆེན་པོ་ཅིག་འདུག་ད་ཁེ་མ་40་ནོག་ཙི་དེ་འདུག་མི་འདྲ་ང་ཚ་ཅིག་ཙ་ཡོང་གི་འདུག་ཙ་ཡོང་གི་འདུག་ད་ངའི་གཉིས་ལ་ཁོ་མོ་དེ་ཕ་ཅིག་ག་ཚད་ཡོད་ཡོད་ན། དེ་ནི། དེའི་ཚེ་ད་ནག་ཆུ་ཁ་ལས་ད་རྩེ་ཁོག་སྔོན་མ་ལས་ད་འགྲོ་སོང་ཆ་ཚང་སོང་ཡོད་རེད་དེ། སྔོན་མ་ལས་ཟླ་གཉིས་ཚ་གི་ཁྱེར་ཆ་མཁན་དགོས་འདུག་ད་ཡོད། དེ་འདྲ་ཡིན་དུས་མང་པོ་རྩ་ཡོད་ཡིན། དེ་རིགས་པ་ངེད་གཉིས་ག་ལེ་ག་ལེ་ཤེས་སོང་སྟེ་ཁོ་གི་ལུང་ཁོག་པ་ན་ཚོ་མ་བཙལ་བར་དུ་ལུང་ཁོག་པ་ནས་ཐུག་ལི་འགྲོ་ཞིང་། ང་དེ་རིགས་ལུང་ཁོག་པ་ནས་ཐུག་ད་ལས་ཀའི་མཁན་མ་དེ་མོ་ཐམས་ཅད་ཀའི་ཨེ་ཚོ་ཁྱེད་ཏཱ་ལེན་འདྲ་ཡིན་ཡིན་འདུག་དེ་ནས་འོད་ར་ར་འདྲ་ཡིན་ད་ལྟ་འོད་འདུག་ཅི་ཆེ་བ་མ་རེད། ངས་སྙིང་པོ་ཉོ་མིན། ཨོ་ཁྱེད་ཀྱི་འབུ་ཡོད་ན་ངས་གཉེར་ཚོང་ཤོག་དང་། གཞན་ནི་ཁྱེད་ཀྱི་ཁོག་ལོས་ཤེས་ཏེ་འབུ་རྒྱ་མ་གོང་རེ་ལ་གོང་མ་20་རེ་མི་སྤྲད་གི་མི་འདུག་ངས་གཉིས་ཀྱི་25་ཚང་སྤྲད་ཆོག་འབུ་ཚོང་། ཡ་འབུ་ཚོང་བོད་མ་རེད་ཟེར། ཡ་ད་འབུ་ཚོང་བོད་མ་འབུ་ཡ་ཡ་ད་ཆུ་ཆེ་བ་ཆེན་པོ་ཅི་རེད། ད་དེ་མ་ཟེར། ཁྱེད་ཀྱི་དཔེར་ན་ཁ་ལོ་མ་སོང་ན་དང་པོ་ཁྱེད་ལོ། དེ་ནས་ངེད་གཉིས་ཉོ་མི་རེད། ཕི་དགོས་དོན་དུ་ཕི་རྒྱུ་ཁྱེད་ཡོད་མ་རེད། ཞེས། དེ་ནས་མེ་གེ་ལོ་འདྲ་ཁྱེད་ཚོ་གིས་ངས་ཡང་ཁོར་གྱིས་ད། ཁོང་གི་ཟས་དེ་རེད། ངས་ཁེ་སོང་ཁྱེད་ན་དགའ་རེད། ཚོང་ད་ན་ག་ཚ་ན་ཅི་ཤེས་ཀྱི་ཚོང་ཡག་དེ་ངས་ཀྱི་ཁ་དང་པོ་ཡིན་དོ། དེ་ཁོང་གཉིས་ཉོ་ཚ་དེ་དེ་རེད། ཁ་དང་ཁོང་ར་ཡིན་འགྲོ་ལི་རེད་ཀུ་ཕི་ཡིན་ཆེ་བ་མ་རེད། ཨོ་དེ་རེད་བཙོང་ཚར་དུས་དེ་ད་དེ་འདྲ་ཡིན་ན་ད་ཕང་དེ་གི་གདོང་ཕོ་ན་ལ་མེ་གི་སུང་སོ་རྒྱབ་དུས་ཕང་དེ་གདོང་ཕོ་ན་ལ་མེ་གི་སུང་སོ་རྒྱབ་དུས་དེ་ལས་གེ་གེ་མེ། ད་མོ་ཡིན་པ་སོང་། ད་ཡ་ཤེས། དེ་ནས་ལ་འོང་ཞིག་འོ་ཁོ་རྒྱ་མ་གོང་རེ་ཚ་ཡོད་ཟེར། ད་རྐུ་མ་མང་པོ་བརྐུ་ཡིན་གི། དེ་ནས་སྲང་ལྔ་རེ་ཚ་ཡོད་ཟེར། སྲང་དྲུག་རེ་ཚ་ཡོད་ཟེར། རྒྱ་མ་གོང་རེ་ཚ་ཡོད་ཟེར་མ་ལ་རྒྱ་མ་དུ་ཁྱེད་སྤྲོད་ཡོད་མ་རེད་ད། ཁོ་གི་གི་ཡོད་ཟེར་ཡོད་རེད་བ། རྒྱ་མ་གོང་ཡོད་ཟེར་ན་སྲང་8་ཡོད་ཟེར་གི་རེད། སྲང་དོ་རེ་ཚ་དེ་དེ་བཤད། དེ་རིང་ངས་ཁྱེད་ད་ཤི་ཆོས་ཚོགས་ཅི་ཤེས་མ་རེད། མ་ན་འགྲོ་བ་ཆུང་ཆུང་ས་གི་ཅིག་འགྲོ་བ་ཅིག་ཡོད་རེད། འབུ་རྒྱ་མ་12་རེ་བྱུང་། ཨོ་ད་ཡིན་བ། འགྲོ་བ་དེ་གོང་ཉོ་གི་ནི། རྒྱ་མ་12་རེད། འགྲོ་བ་གོང་རེད་དེ་རྒྱ་མ་དྲང་མོ་ཆེ་བ་མ་རེད་བ། འབོར་འབོར་རེད། ཡ་ཡ་དེ་དེ་ཡིན་རྐྱང་རྐྱང་རེད་དེ་ཁོ་གི་ཡོད་གི་དེ་ནི་ཤ་དེ་ངས་ཉོ་ཚོ་ཡོང་། བ་པི་པི་དོང་ད་ན་ལས་ཙེ་དུས་མ་མ་ནི་ཀྱང་མ་ནི་སོང་ཚེ་ཐེ་སོང་བ་ལས། ཡ་གྲོང་པ་གཅིག་ནང་དུ་ཚུར་འགྲོ་གི་འདུག་ཡ་ཁྱེད་འབུ་ཉོ་མི་སོང་གི་ད་ཡིན་འགྲོ་འདུག་རེད་ལས་ཤེས་སོང་། ངས་ཡོད་དེ་གི་ཚུར་ཡོང་ས་གི་ལམ་ས་དེ་ན་མ་ཡོང་། ད་ནི་ལུང་པ་གཅིག་ནང་ཕན་ཚུན་ཉག་དེ་ནི་མེད། ད་ནི་ག་ལེ་ཤོར་སོང་། ད་ཡ་དེ་ནི་ཚོགས་མ་རེད་ཁྱེད་རིག་མ་རེད་ཀོ་ཀེ་ཀེ་ཀོ་ད་ག་ལ་ཡིན་གི་འདྲ་ཅིག་ཀོ་འགྲོ་འདུག་ར་བ་མ་སྲིད་དེ་དེ་སྲིད་མ་རུ་དེ་སུ་ཆེ་ཡོད། ད་ནི་མ་སོང་ད་ནི། ཆག་པ་སྐྲ་མོ་པ། བ་ད་ནི་ལྕགས་ཟངས་རིན་པོ་ཆེ་འདུག་ཁོ་ལས་རྒྱ་ཡོད་མ་རེད། ལྕགས་ཟངས་ཀྱི་རོ་མི་ཕོད་དུ་ང་བཟུང་སྡོད་ཤེས་ང་ཞིག་ལྕགས་ན་ལས་བཟུང་ད་ནི་ལྕགས་ཟངས་ཡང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 ་ཕར་བཅད་དེ་ནི་དུས་སོང་གི་ས་བཙལ་ཏེ་ད་ནི་མ་ད་ན་བསྡད། ད་ཅོ་ན་ཆུ་ལྕགས་པ་ར་མོ་པ་པ། ཡ་དེ་ནི་བཤད་ནི་བཤད་ནི་མོ་ཡོང་བསམ་བྱུང་གི་འདུག་བསམ་བྱུང་། ཨེ་ནི་ཡར་སོང་ན་ཏག་ཏག་རེད་འདི་ཡོད་སྲིད་དེ། ཨ་ནི་མ་སོང་ཟམ་པ་དེ་ཕེབས་ག་ནས་ཕར་དེ་ནི་ཡར་རྒྱུགས་སོང་། ཕར་དེ་ནས་ཨ་རྒྱུག་འགྲོ་དེ། ད་ཡ་སི་ཀི་ཆུ་སྦུག་བརྡལ་ཚུལ་དེ་འདུག་རོ་བ་སྐད་དྲན་ཆེ་ཉི་མ་80་ཚར་རེད་འདུག་རོ་བ་སྐད་མ་ཕོད་ཆུ་མ་ཤོད་དེ། ད་མི་ཕྱི་ལོགས་ཡི་དགོན་ནས་ཉི་མ་ཉིན་ཤས་ཅི་དྲག་ཚ་ཅིག་ལང་རེད་ཚ་དེ། ད་ཆེ་བའི་གོང་ཡི་ས་སར་ཐུག་དེ་ད་ཆུ་རྒྱབ་ད་འགྲོ་རེད། ཆུ་ཆག་ཚ་རྒྱབ་འདི་ཉུང་རེད། ང་ཆུ་འཇིགས་པ་རྒྱབ་འདི་ཉུང་རེད། ཅེས་ཅི་ཤེས་མ་རེད། རྒྱལ་པོས་མ་རེད་ཟེར་ཅེས་ཡིན། ཡང་ཕར་ཕོ་ན་བདེ་མོ་ཕོ་འདུག་དེ་དེ་གི་བདེ་ཡག་མོ་ཁེལ་འདུག་བ་གང་ཡིན་མ་རེད། ཡ། རྒྱ་མ་12་ཀྱི་འབུ་སྒྲོ་དེ་ཆུ་ཡི་རྒྱ་མཚོ་ལ་དེ་ཅི་ཁྲག་པ་ཡི་ཡིན་གྱི་ན་ཉ་ཐག་གི་ན་ལ་ཕེ་རྡོ་རིང་འདྲ་ཅི་འགྲོ་ཁོ་ཤི་ཧང་དོ་དོ་མོ་དོ། ད་ང་ཤི་ཧང་དོ་དོ་མོ་དེ་གི་ཐམས་ཅད་རི་རི་ཤེ་ཁ་རྒྱུག་ནོར་ཚོ་དང་ང་ཁེ་ཏེ་ལོ་ན་ང་རང་གོས་མ་ཤེས། ད་ནི་ཀྱག་ཡིན་ཡང་ཕར་ཕར་ཧྲ་ཧྲ་བཏང་དུས་མི་ཐམས་ཅད་ཆུ་བརྒྱབ་དུས་མི་ས་ས་ཡི་བརྒྱབ་གི་ལས་ཤེས་ཤེས་རེད་བ། ང་རང་གོས་མ་ཤེས་མི་ས་ས་ཞིག་བརྒྱབ་སོང་བ། འདིའི་ལས་འདྲ་དུ་ཁྱེད་ཚོ་འདི་མ་དེ་ཆུ་རྡོག་རྡོག་དང་འདྲ་གྲང་མོ་གི་འདུག་སྟེ། དེ་དེ་དེ་ཀ་ཀ་ཀ་ལ་ཀ་གོང་པ་གོ་ཨ་ཀྱག་ལུ་རེད་དེ་ཀྱག་ལ་ཐོལ་དེ་དེ་དེ་མི་ཁ་ཤས་ཡིན་མོག་ཚ་ཆུ་འདི་འགྲོ་མ་རེད་བ། ཁ་ཤས་ཀྱིས་ཅིག་འདི་སོང་ད་ཁ་བུ་ག་ཡི་འདི་འགྲོ་ཡ་དེ་ནི། ཡ་དེ་ཁ་བུ་ཡོད་རེད། ངས་ཡ་ཕ་ར་ལ་ཙེ་དེ་ཡ་ད་ཁྱེད་ཉིན་ཨོ་རི་ཇོ་རི་ད་ངོ་མ་རོང་སོག་ལ་སོང་རི་སེ་དེ་ཙོང་གི་ས་ལ་ཁྲི་དེ་ཡ་ཁོ་པ་ཙ་ཅིག་དང་ཉེ་ཟན་ཅིག་ཁོ་ད་གི་གོན་སེ་ཤ་གུ་ཡ་དོ་དེ་གི་ད་མ་དོ་དེ་གི་ད་འདི་མ་ཚ་དེ་ཁ་ཚོ་ཡོང་རྒྱུ་ཡོད་སྲིད་ས་མ་རེད། ད་འདི་ནི་ཕ་ད་གན་ཉི་ག་ནི་ག་ན་འགྲོ་ཤིང་སྲིད། ད་གན་ཉི་དེ་དེ་ནི་ཡིན་ནི་ཨོ་ད་ད། ལྷ་ས་ཁའི་གཙང་པོ་དེ་བརྒྱབ་ནས། དེ་ནས་ཡིན་དེ་ནས་ཡིན་ནས་ཕེབས། ཨོ་ཨ་འདི་ཁའི་འབྲི་གུང་ཕོ་བ་ཛང་ག་ལེ། ད་གོང་ཁ་ཤས་ནས་ཡིན་ནས་ཕར་འགྲོ་ཡི་ཞིག་ད་ཆུ་ཆེན་པོ་བཞི་བརྒྱབ་དགོས། དེའི་ནང་ནས་གཙང་པོ་བརྒྱབ་དགོས། གཙང་པོ་དེ་ནས་ཁྱོད་མི་ཁི་མི་དགོས་དོ་ལྟ་གོ་ཆོད་མ་རེད། ལུག་གི་རབས་ཟེར་གྱི་ཡོད་རེད་ཡ། དེའི་རབས་དེ་ཧ་གོ་ན་ནི། ད་དེ་ཆུ་ཤིང་ཆེན་པོ་ལས། ཆུ་འཇམ་པོ་ཡོད་རེད། དེ་ཧ་ཅི་གོ་མ་ད་ནོ་རེ་ཆུ་རེ་ཟེར་ནི་དེ་ནི་ལ་ཆེན་པོ་ཅིག་རྒྱ་ལ་ཡི་ལྟ་དགོས་ད་ང་འགྲོ་ཡི་ར་ང་འགྲོ་ནི་ཟེར་ཨ་ན་ལ་ཁ་ལ་ཟེར་ཚ་དེ་སྒྲོལ་མ་ཚ་30་40་ཚ་བསམ་པ་ལྷུན་གྲུབ་ཚ་80་རེ་ཚ་འདང་ཟེར་གྱི་རེ་ཆུ་འཇམ་ཟེར་མ་ཤེས་རེད་ད་ཟེར་གོ་མ། ཡ་ད་དེ་ལ་དེ་རྒྱབ་ལ་དེ་ནི་མ་མ་ཅིག་སོང་། ཨ་བ་དེ་བ་ཆེན་པོ་ཕོ་འདུག་དེ་ཚོང་ཅིག་འདུག་ད་ཚ་ད་ན་དེ་ནི་མ་བསྡད། ད་ཁྱེད་གཉིས་ཨ་ནི་ད་ཡོང་ས་མ་རེད་དེ་ད་ཡོང་ས་ད་ཡོང་དུས་སོང་ནི་ཨ་ནི་སྦྱིན་པ་སོང་འདུག་དེ་ནི་གཙང་པོ་དུ་ཐུག་ཡོང་གཙང་པོ་ཐུག་དུས་དེ་ལས་མ་ནི་ཨ་མས་ནི་འགྲོ་འགྲུལ་མང་པོ་ཡོད་རེད། འགྲོ་འགྲུལ་མང་པོ་ཡོད་དུས་དེ་ནི་ད་ད་འདྲ་དོ་དེ་གི་ལ་ནི་ལ་རུ་ཁྱི་ཟེར་ནི་དེ་ནི་ཕ་རུ་ཙེ་ད་ཡིན་ལས་མི་ཟེར་མི་གི་འབོད་འོ་མོ་ཡི་ཟེར་དེ་ཆུ་ཆེ་མ་རེད། གཙང་པོ་གཙང་པོ་རེད། ཟེར་གི་འདུག་དེ་ནི་མི་དེ་སོང་མ་ན་ལ་ཁེ་མ་50་60་ཙེ་རྒྱབ་དེ་འདུག་དུམ་པ་ལ་ལ་ཡ་ཞིག་གི་དེ་ན་འདུག་སོང་མི་འདྲ་ཡི་ཚ་གི་འདུག་ཡ་ཅ་ཅ་དོ་ལི་ཤ་ཤ་དོ་ཙམ་པ་དོ་དེ་གི་གི་ཤ་ཤ་རེད། ཨོ་ད་དེ་ནི་ཡིན་ནི་ཕ་དེ་ལི་ཨོ་འགྲོ་དགོ། དེ་ནི་ཕ་རུ་ལི་ད་ཤེས་རོགས་བྱེད་དོ། དེ་ནི་ཚེ་འདྲ་དོ་ཀ་མེད་འདྲ་དོ། དེ་ནི་དེ་གི་བྱེད་དགོས་དགོས། སེམས་འདྲ་ད་ཁྱེད་ཡིད་ཆོག་ཞིང་། ད་དེ་གི་འདྲ་བྱེད་དགོས་མ་རེད། ད་ཁྱེད་གཉིས་འགྲོ་བ་རེད་འདྲ་བར་ཕན་སོང་ན། དེ་ནི་ཁོང་ཚོ་ལོས་ཤིག་དེ་བྱེད་དེ་དེ་ནི་ཆོས་ཉིད་རྒྱ་མཚོ་བཙལ་བྱུང་། ཨོ་ཡ་ད་ཁྱེད་གཉིས་སང་ཐུག་ཁ་ལག་ཁྱེར་གི་ཟེར། མི་གཅིག་ཡར་ལ་ལོངས་ཏེ་ཁའི་ཐམས་ཅད་བཅད་དེ། ཁའི་ཆ་ནི་ཁའི་གཅིག་གི་ཁ་པ་ན་འབུ་གྲོག་རྡོ་རིལ་འདྲ་ཞིག་འགག་གི་པ་ན་འདྲ། ང་ཁའི་གཅིག་གི་ཕྱི་སོ་ལ་ཡང་ད་ལ་བཟུང་ཁོ་ཁའི་གཅིག་གི་ཕྱི་སོ་ལ་ཡང་། ཁའི་མ་ནི་85་ཚེ་འུར་རྡོ་ཆུང་ཆུང་ཁའི་ཕ་རུ་རྒྱབ་བྱུང་། ཕ་རུ་རྩ་དེ་འབུ་གྲོག་མེ་ལོང་ཁའི་ལོ་ནི་དེ་ནི་ངེད་གཉིས་མེད་པ། ཁའི་མ་ཐང་ཅིག་ཚུར་རྒྱལ་དེ་ཡ་ཁའི་མོ་ཕ་རུ་ཡོད་ཕ་དེ་ཤག་གི་ཤག་ད་ ཨ་ནི་དེ་ནས་བཤད་པ་སོང་བ་ཡ་ཡ་ལ་ཆེན་པོ་ཅིག་རྒྱབ་དགོས་དང་ཆུ་ཅིག་རྒྱབ་དགོས་དང་དེ་ཡི་ལས་དེ་འདྲ་འདྲ་ཧ་ལས་ཆེན་མོ་འདུག་དེ་ནས་བཤད་ནས་དེ་ནས་གོང་ཁ་བཤད་བཤད་ནས་བཤད་ནས་ཕར་སོང་འབྲིང་ཁེ་ཡང་འདི་གི་བ་ཛང་གར་མ་ཚད་ཅིག་གི་ཁ་ན་ལས་ཆུ་ཕྲན་ཅིག་འདུག་ད་ཆུ་ཕྲན་ནང་དུ་ན་ལས་ཉི་མའི་ངོ་ཉེ་ཡིན་ཏེ་ག་ལ་ད་ས་ལ་ས་འདུག་དོ་དེ་ཚོ་གཙང་མ་འདྲ་དོ་དེ་ཡེ་དེ་དེ་དེ་ནས་ཕོ་འབྲིང་ཕོ་བ་ཛང་གར་མེ་བབ་དེ་ནས་བཤད་ནས་འབྲིང་དགོན་པ་ཡོད་ཡོད་སོ་པ་ན་ལས། སོང་བ་དེར་འབྲི་གུང་གཤོག་པ་རིན་པོ་ཆེ་གི་གདུང་རྒྱུད་རེད་འདུག་བླ་མ་ལགས་ཀྱི་ཡིན་འདུག་འབྲི་གུང་དགོན་པ་དེ་ཡི་རྩ་ཡ་དེ་རེད་འདུག་ད་དེ་ནི་ལྷ་ཁང་ཆེན་པོ་ཅིག་ཡིན་ཅིག་ཡིན་ནས་གཤོག་པ་ཆེན་པོ་ཅིག་རྡོག་ཅིག་མཐོན་པོ་ཅིག་འདུག་འདུག་དེ་ནི་བླ་མ་དེ་གི་བུ་ག་ད་ན་ད་འབྲི་གུང་དེ་རེད་དེ་དེ་གནས་ཆེན་པོ་རེད་བ། དགའ་ལྡན་ཉིན་ལ་ཡི་ཡི་ང་རེད་ས་ཁོ་ཡོང་དུ་ཟེར་རེད་བ་ཕུང་པོ་དང་། ད་ངས་ཚོ་ཅིག་གི་ཉིན་ལ་འདི་ཉིན་ཁ་དུ་ན་བཞག་ཡོད། ད་ལྟ་སེ་ར་དུར་ཁྲོད་ལས་དེ་ནས་ཆེ་བ་ཡིན་གྱི་འདུག་བ་འབྲི་གུང་དུར་ཁྲོད་དུ། ད་ནི་བྱས་ནས་མེ་ཡོང་ཡོང་རེ་ག་ལས་ཡོང་དེ་ལས་ཡོང་རེ་ག་ལས་བྱས་ནས། དང་པོ་དེ་ཁུ་རྒྱུ་ཡོད་རེད་འབོ། རྒྱ་མ་ཆུང་ནི་ཨོ་ཚེ་ཡོད་འདུག་རེད། ཡ། ད་ནི་མེ་རོ་གོང་ཁ་ལ་བཙལ་འགྲོ། ད་མེ་རོ་གོང་ཁ་ལ་བཙལ་བཙལ་དུས། ད་ཁྱེད་འདྲ་ཡི་གོང་འདྲ་ཡི་བཙལ་དུས་ད་འབོ་དོ་དེ་གི་ཉོ་མི་དོ་བཙོང་མི་དོ། ཁོ་མི་དོ་ཨང་གི་ད་ནི་ཞག་མ་ན་རྫོང་གི་མ་ཚེ་འགྲོ་ས་མ་ན་ལ་སྤོང་ཐུག་ལ་གོ་རུ་ཕོ། དེ་ནས་གོང་ཁ་ཅིག་དང་ཅིག་བསྡད་དེ་ཡོད་རེད་ཟེར་དུ། བ་དེ་ནི་ད་ཆོས་ཉིད་རྒྱ་མཚོ་མཆོག་གི་འབུ་སྒྲོ་དེ་གི་སྤྲོས། ཕ་འདི་གི་ཆུ་ཁ་ཕ་གི་རི་སོག་འདྲ་དེར་ཐོ་ར་འདུག་ཕ་ནི་མེ་ག་ལེ་ཙ་ཡོང་ང་ནི་མེ། ཁོ་ལ་ཧ་ལེན་ཙ་ཡོང་། ཞེས་ཁོ་ཕ་ནི་མེ་ལྐོག་ཅིག་ཡ་རྒྱ་ཆེན་པོ་ལྐོག་གི་རེ་ལ་ངུ་ཅི་མེ་འགྲོ་ཅིག་དེ་ནི་ང་ཡག་མོ་ཚང་དུ་མ་ཡོང་། བ་ཀོ་རི་ཤ་པ་ནི་པག་པག་ཟེར་ནས་ཤོ་ཆུང་ཆུང་རྒྱབ་བསྡད། ང་དགའ་བདེ་ལང་ནང་ལ་ཙལ་ཙལ་ལེ་དང་མཉམ་དུ་ཁྱོད་ག་ན་འགྲོ་ཡིན། ང་ལྷ་ས་ཇོ་བོ་མཇལ་འགྲོ་ཡིན། མེ་རོ་གོང་ཁ་རྫོང་བར་དུ་ལ་དགའ་བདེ་ཅི་ནང་འགྲོ་ས་ཉིད་དེ་ནི་ད་ནི་མ་དགའ་བདེ་ཉལ་ས་མ་གི་ཁང་པ་མཇལ་འགྲོ་ཡིན། ཞེས་ཡ་བདེན་པ། ཡིད་ཆེས་བྱས་ཕ་རྒྱུད་ཐིག་ཁོག་ཤོར་མགོ་འཁོར་དུ་དེ་ཁོ་མ་མེ་ཙེ་ཙེ་ཅིག་ཁོ་མ་ནས་མདོག་མ་ནས་ཚོ་དུ་དེ་གྲོང་པ་ཅིག་ནས་རྒྱལ་པོ་ཅིག་མཆོད་རྟེན་ཡག་བཟོ་རྒྱག་དེ་ཀོ་དེ་ཁོག་ས་འགྲོ་དུ་ཁོག་ས་དེ་ནས་དུ་ཆུག་ཙེ་བོ་ཚོང་ནི་ཐོག་ལ་རྒྱལ་ཙེ་ཡུལ་ལས་དེའི་ཁར་འདུག་དེ་རིང་ལྷ་སར་འགྲོ་ཆུག་ཅིག་དེ་ས་འདུག་རྒྱལ་པོ་འདྲ་དེ་ཡི་འདུག་མི་ཆེ་གྲུ་མང་གི་དེ་རྒྱག་འདྲ་དུ་ཆོག་ག་ཡིན། དེ་འདྲ་ཡིན་ཞེས་འདུག་སྐད་ཆ་འདྲ་ཞིག་བཤད། ད་ནི་མ་ད་ན་འདི་ཤེས་ཉིན་མོ་ཤེས་ཡ་ད་དུ། ཐོག་ལ་མ་སྐད་མ་དེ་འདྲ་ཅིག་མཐོང་ཚད་བྱུང་། དེ་རྒྱུ་དེ་ལ་ལས་དེ་ངེད་གཉིས་བསྡད་སོང་བ། དེ་ནི་མི་ཐག་འདྲ་འཇིགས་སུ་ཡོད་རེད། དེ་ནི་སྟག་རྩེ་རྫོང་སྟག་རྩེ་རྫོང་ཡིན་མི་ཀ་དེ་ལ་སྣབས་ལོག་ས་དེ་ནི་པོ་ཏ་ལ་མཇལ་ཡོང་གི་ད་ང་ལྷ་སར་ཐེངས་དང་པོ་དེ་རེད། ཡ་དེ་ནས་ལྷ་སར་བཙལ་ཏེ་ཁོ་དེ་ནས་ངའི་རོ་ཨ་ར་སྒོ་ས་ཚོང་། ནག་མོ་ཅིག་ལྷ་སར་བྱུང་སོང་། ལྷ་ས་ན་ཡིག་ཆ་དེར་བཀའ་དྲིན་ཟེར་ནི་ཅིག་ཡོད་རེད། དེ་ཚ་དེ་ན་ལྷོ་སྨད་མ་འདུག་ས་དེ་ན་རེད། ཁོ་དེ་ན་འདུག་འདུག་དེ་དེ་ཚ་ལ་འཛུལ་སོང་། དེ་ཚ་ལ་འཛུལ་སོང་། དེ་ཚོ་རྒྱ་ར་ཆེན་པོ་ཡོད་རེད། ལྷ་ས་ལ་འདུག་ས་ཁང་པ་དེ་གི་ཚང་མ་རྒྱ་ར་ནང་ཚོང་པ་དེ་འདྲ་རྒད་པོ་ཅིག་འདུག་དེ་ལ་འབོད་དུ་ཕར་སོང་། འབོད་དུ་ཕར་སོང་དུས་ཁོ་མོ་40་ཡིན་ཁ་50་ཡིན་ཁ་བྱ་ཡོད། ཁྱི་ཤེས་ཕར་སོང་། གླིང་གི་འདྲ་དེ་ཚ་གི་ཡོད་ཞུ་ད། ཁྱེད་གོང་བའི་ཤེས་དེ་ནི་ཇོ་བོ་དང་རྗེ་བཀའ་མི་འདྲ་དང་དེ་ཚ་ལུགས་དེ་ནི་སེ་ར་སོང་འབྲས་སྤུངས་ལ་སོང་། དགའ་ལྡན་ལ་སོང་ད་མ་རང་མི་དེ་ལ། ཨོ་བསམ་ཡས་ལ་མཇལ་སོང་། དེ་གོ་ལ་ད་ན་མ་སྟག་གཟིག་རོ་རོ་ས་པོ། དེ་ཅི་ཞིག་དེ་སྤོས་ཤིང་ཉིན་ཚ་གི་ཁོས་བཙོང་རྒྱུ་ཁུར་པ་ཁོ་ལང་དོ་ད་འགྲོ་སི་ག་ལ་འགྲོ་འདུག་དེ་ཅི་ཁ་ཤུགས་ཚ། ཤུགས་ཤོག་ད་དེ་ཉེས་པ་འདྲ་རྒྱབ་དགོས་ཁ་ཤིང་ཡི་ཚ་རེད་དེ། ཡ་ད་ཁོ་ཐི། ད་ནི་ད་འགྲོ་དགོས་རེད། ཞེས་སྨྲས་རེད། ཅ་ལག་ཁྱེར་ཆོག་པ་དག་པོ་དགོས་རེད། དོན་དུ་མེད་འདུག་ད་ནག་ཆུ་ཁ་ལ་འགྲོ། ནག་ཆུ་ཁ་ནས་དཔལ་མགོན་རྫོང་ལ་འགྲོ། དཔལ་མགོན་ནས་ཤན་རྩ་དེ་འོམ་བུ་ནས་ཡིན། ད་དེ་འདྲ་ཡིན་ནས་འགྲོ་དགོས་རེད། འགྲོ་དགོས་རེད་ཡ་ཅེས་གསུངས་པ་དེ་ལས་རྐང་པ་རྐྱང་རྐྱང་རྒྱབ་ནས་ཅེས་ཡོབ་ཡག་པོ་ཆ་ཞིག་ཉོ། ཡང་ཞོར་ཞག་པ་ཡག་པོ་ཅིག་ཉོ། དེ་ནས་ལྷ་ས་ནས་དེ་གན་རྒྱ་བྱེད་རྒྱ་ཅིག་དེ་མི་འདུག་རེད་ཡ། ད་དེ་ཡི་ཚོང་ཚ་ནས་ཁེ་བཟང་ལོག་གི་ཡོད་ཤག་ཤག་རེད། དེ་འདྲ་བྱས་ནས་དེ་ནས་ཐོག་པ་ཆུ་ཟེར་དེ་རྟ་རྒྱུག་ཡོད་རེད་ཟེར། ད་ཨ་ནི་ཨ་འདྲའི་ཚོ་ལྐོག་ཡོང་ཤོག་ད་མི་ལྷ་ས་ལ་ཡོང་ཤིག་ཐོག་པ་ཆུའི་རྟ་རྒྱུག་བྱས་ཏེ་རྟ་རྒྱུག་བྱས་ཏེ་ཡ་ཁྱེད་ཅག་ལ་འདྲ་ཐོན་བུ་ཚོང་རྒྱུག་གི་ཁེ་ཚོང་མ་ཚོ་ཞིག་ཚར་རེད། དེ་ཚོ་ཉོ་རྒྱུ་འདི་ཆེ་ཆེ་ཞིག་གནས་གང་འདྲ་ཡོད་ཆེ་ཉོ་རྒྱུ་མ་རྙེད། ཨོ་དེ་ཡི་དུས་ད་ཤེས་ཉིན་མོ་ད་དེ་སོགས་བྱེད་དུས་དེ་ལ་དཀྱིལ་ལ་ལ་ཐོག་ལ་ཐག་ཆུང་ཆུང་རེད་སོ་ལ་ཟར་མོ་ཁེ་མ་དོན་དེ་ཡིན་དུས་ཆོག་གི་ཚ་བ་ཐོག་དེ་ཡི་དམ་པའི་བོ་དེ་འདི་པ་འགྲོ་འགྲོ་འགྲོ། སྔ་སེ་སྔ་སེ་ལོང་ནས་ལག་ཏུ་མ་བརྒྱབ་ན་དེ་ནས་ཉི་མ་དུ་ཤ་དེ་ཡིན་ལུགས་རེད། ཚ་དེ་ལག་ཏུ་རྒྱག་དཀའ་མོ་རེད་ཟེར་འདུག་ད་ངེད་ཀྱི་མཚན་ལོང་ཚད་ཀྱི་ཚ་སྐྱེ་ལོང་སྐྱ་ཡི་སོང་། ལོང་ང་འདི་ན་སེ་སེ་སེ་རོ་མེད་དུ་ཡ་སེ་ཉེ་མི་འདུག་ད་ཚང་མ་འདྲ་དོ་འགང་། དེ་འདྲ་བྱས་ཚེ་དེ་ནས་ཡར་སོང་བ་དེ་ང་འགྲོ་ཡི་རེད། ཁོང་གཉིས་འགྲོ་འཇུག་གི་ཡོད་མ་རེད། དེ་ནང་ནས་དྲ་ནང་ལ་བསྡད་འདུག་ཡ་ཅི་དེ་རྩ་བའི་ཤོད་ཅག་བྱས་ང་ལང་རོང་རོང་ལག་དེ་གི་བཏབ་ནས་ལག་གོང་མ་དེ་རེད་མི་ཚེ། དེ་ནས་ལག་གཉིས་དེ་ཕོག་ཚར་ནས་ལག་ཁ་གཉིས་མེད་དེ་ཡང་ན་ས་ཡི་བྱུང་། ན་ས་ཡི་བྱུང་མེད་ད་དེ་ཁོང་གཉིས་ག་ས་ཐུང་ས་ནས་ག་འགྲོ་གི་ཡོད་འདུག་ཁེ་མ་མང་པོ་དེ་ནུབ་ཀྱི་ཆུ་ད་དེ་གའི་ཉག་ཡུལ་ཞིག་ཡོད་རེད་དེ་དེ་རེད་ང་ལ་རྒྱབ། རྒྱབ་སོང་ལ་ཕ་རྒྱ་ནས་མ་ཐོར་ངན་པ་ཕབ་དགོས། མི་ཕབ་སོང་བ་མི་རེ་ཡོང་མི་ན་ལས་གོ་རུ་ཕོ། དེ་ནས་ཚ་ཉོས་ནས་ཚ་སྒྲོམ་དུ་ཚ་ལོ་གཉིས་རེ་གཉིས་རེ་ཕུད་ཕོག་གི་རེད། ད་འུ་ཞེས་ཡག་ཡིན་འདུག་མིན་མིན། ཡ་ང་དེ་ལ་བཙལ་གྱི་ད་རོགས་པ་གཉིས་ཀྱི་ལུས་ཤིག་ཡོད་ཤེས། དཀའ་ལས་འདྲ་བོ་དྲང་མོ་མ་གྱིས་དེ་ཇག་དཀའ་མོ་དྲང་མོ་གྱིས་ཀུན་ཇག་དང་ཇག་ཅིག་ཚ་གཅིག་ཕོག་སོང་། འདར་སིལ་འདྲ་བྱེད་ཀྱི། ཡ་མེད་དེ་གི་གི་སྟེང་དཀའ་ལས་འདུག་དེ་གི་གི། ཉེན་སོང་རེད་ཚ་ཚོ་ལན་སྐྱེ་བཞག་པའི་སྟེང་ཞིག་དེ་ཁ་སྐད་དེ་འདྲ་འདུག་ང་སོ་མ་ཚེ་ཐམ་ལེན་འདྲ་རེད་དེ་དེ་ནས་ཨ་ཡ་ལོང་ཁོ་རྩ་ཡུ་ཤིང་གི་ཨ་འདྲེ་ཏོག་ཙེ་ལ་ཁ་གང་ནས་རིང་སོ་སོ་འགྲོ་ཡོང་གི་མ་ད་མི་རུང་ལི་ག་རེ་རེད་སུ་ཡིན་ན་ད་ལྟ་ཁེ་མ་དེ་ཡོད་རྩ་ཡུ་དེ་ཉག་ལ་མ་གི་རིག་མ་ཞུ་གོང་མ་ཞུ་རེད། ད་ལ་འདྲེ་མི་སོང་སོ་གི་དེ་སུ་ཡིན་ན་ད་དྲིན་སེམས་མེད་ད་དེ་རེད། དེ་ཚེ་རེད་དུས་ཕ་ག་ད་ན་འགྲོ་དགོས་ཨ་ཅི་ཡ་ཨ་ནི་བས་ཚེ་ཤིན་ཏུ་ཁོ་ནི། ཡ་རྩ་ཆུ་ང་ཁྱེད་ཆང་པ་འདྲ་ཅིག་ཕུག་དེ། ཁོ་གི་ཕ་ག་ལུང་པ་དང་ནི་ཨ་འཛུལ། གོང་རི་རྫོ་བྲག་ཀ་ཧ་ཧ་ཅོང་ཅོང་རེ་མི་འགྲོ་ས་མ་ས་མེད་ཀྱི་རྫ་བུ་ལ་རྩེབ། དེ་ནས་མི་ཤེལ་བོ་འགྲོ་དུས་ད་ལྟ་ཁེ་མ་དེ་འདུག་དེ་བ་འདའ་ཚ་འགྲོ་ས་ལ་འགྲོ་ཚ། དེ་ནས་དེ་རྗེས་ག་ལེ། དེ་ནས་བཙན་ཉུ་རེད་འདུག་བ།